ང་ཚོས་མུ་མཐུད་དུ་ཐེངས་འདིའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་བརྗོད་གཞི་གཉིས་པ་འགོ་འཛུགས་ཞུ་གི་ཡིན། མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་ཐེངས་51པ་འཚོགས་བཞིན་པ་གི་སྐབས་སུ། དེའི་ཟུར་ཚོགས་སུ་ཏཱ་ལའི་བླ་མའི་ཡང་སྲིད་ལས་འཕྲོས་ཏེ་འགྲོ་བ་མིའི་ཐོབ་ཐང་དང་གོ་ལ་ཡོངས་ལ་ཐེབས་སྲིད་པ་གི་ཤུགས་རྐྱེན་ཞེས་པའི་སྐུའི་ཡང་སྲིད་སྐོར་ལ་སྙན་ཐོ་ཞིག་བཏོན་པ་དང་མཉམ་དུ། མཉམ་འབྲེལ་རྒྱལ་ཚོགས་ནང་གི་ཨ་རིའི་གཏན་འཇགས་སྐུ་ཚབ་དང་ཨ་མི་རི་ཀ་གི་དམིགས་བསལ་བོད་དོན་འབྲེལ་མཐུད་པ་སོགས་གནད་ཡོད་མི་སྣ་མང་པོས་སྐུའི་ཡང་སྲིད་ཀྱི་སྐོར་གྱི་སྙན་ཐོ་འདིའི་སྐོར་ནས་བཀའ་བསྡུར་གནང་ཡོད་པ་རེད། བརྗོད་གཞི་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་གདན་འདྲེན་ཞུས་ཏེ་བགྲོ་གླེང་ཞུ་གི་ཡིན། བསྟན་འཛིན་ལེགས་བཤད་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ད་ལྟ་སྐུའི་ཡང་སྲིད་ཀྱི་སྐོར་གྱི་སྙན་ཐོ་འདི་ད་གལ་ཆེན་པོ་བྱས་བྱས་ཨ་མི་རི་ཀ་གི་ཕྱི་འབྲེལ་གནད་ཡོད་མི་སྣ་མང་པོ་ཅིག་མཉམ་ཞུགས་བྱས་ཏེ་ངོ་སྤྲོད་བྱས། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་ཡིན་ན་ཡང་ང་ཚོའི་ཕྱི་དྲིལ་བཀའ་བློན་ལ་སོགས་པ་ས་གནས་སུ་བཅར་བྱས་མཉམ་ཞུགས་གནང་འདུག་སྙན་ཐོ་འདི་སུས་བཏོན་རེད། སྙན་ཐོ་འདི་ད་ལྟ་བོད་དོན་ལས་འགུལ་ཁང་ད་ལྟ་IDN་ཞུ་གི་རེད་བ། དེའི་གི་དང་ད་ལྟ་ཡང་འདི་དང་མཉམ་དུ་ཡང་ཟུང་འབྲེལ་གྱི་ཐོག་ནས་ཚོགས་པ་གཞན་དག་ཁ་ཤས་ཅིག་གིས་བཏོན་ཡོད་རེད་ཅེས་ཞུ་ཡ་ཡིན། ད་སྐུའི་ཡང་སྲིད་ཀྱི་སྐོར་གྱི་སྙན་ཐོ་དེ་ཕལ་ཆེར་ཤོག་བུ་30་ཁ་ཤས་ཅིག་འདུག་ད་འདི་གནད་འགག་ཆེན་པོ་ཅིག་ལ་བརྩི་བཞིན་པ་གི་ཐོག་ནས་ཨ་ནི་ཨ་རིའི་ཕྱི་འབྲེལ་མི་སྣ་མང་པོ་ཅིག་གིས་མཉམ་ཞུགས་བྱས་བཞག་འདུག་ད་སྙན་ཐོ་འདིའི་ནང་གི་ད་གཙོ་བོ་གཙོ་བོ་ག་རེ་ག་རེ་བསྟན་ཡོད་རེད། ད་སྙན་ཐོ་དེ་ད་ལྟ་གཞུང་འབྲེལ་གྱི་སྙན་ཐོ་ཆགས་ཀྱི་ཡོད་མ་རེད་ཅེས་ཐོག་མ་ཉིད་ནས་ཞུ་འདོད་བྱུང་སོང་། ཡིན་ནའི་ད་ལྟ་སྙན་ཐོ་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཨ་ནི་ཉེ་བའི་ཆར་ནས་ཨ་རི་གི་གཏན་འཇགས་ཨ་ནི་སྐུ་ཚབ་ནས་ཨ་ནི་དེ་དང་འབྲེལ་བའི་ཐོག་ནས་གཏམ་བཤད་གནང་ཡག་གི་ལས་རིམ་ཅིག་བཟོས་གནང་ཡོད་རེད་བ། དེ་ཡོད་ཙམ་པ་ལ་རྩ་བའི་ད་ལྟ་སྙན་ཐོ་དེ་ཨ་རིའི་གཞུང་དང་ཐད་ཀར་ཅིག་ད་དེ་གི་ཁ་སང་གཏམ་བཤད་ཀྱི་ཟུར་ཚོགས་ཀྱི་འབྲེལ་བའི་ཐོག་ནས་མར་རྒྱང་བསྒྲགས་ཤིག་གནང་རེད། དེ་ཡོད་ཙམ་པ་ལ་སྙན་ཐོ་འདི་རྩ་བའི་གི་སྐྱབས་མགོན་རིན་པོ་ཆེ་གི་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་གནད་དོན་ཆགས་ཀྱི་ཡོད་དུས་ཙམ་པ་ལ་ཨ་ནི་གཞི་རྩའི་རྒྱ་ནག་གཞུང་ནས་ཨ་ནི་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཐེ་བྱུས་རབ་དང་རིམ་པ་ཅིག་དུས་དང་རྣམ་པ་ཀུན་ཏུ་གནང་བསྡད་ཡོད་རེད། ཨ་ནི་དེ་མ་ཟད་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཐེ་བྱུས་དང་འཁྱོག་བཤད་བྱས་ཀྱི་གནས་ཚུལ་ཨ་ནི་བསྒྲགས་གཏམ་སྤེལ་ཡ་དང་། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་གི་དེ་དང་འབྲེལ་བའི་བགྲོ་གླེང་ཚོགས་ཡ་དང་ཚོགས་འདུ་ཚོགས་ཡ་ལ་སོགས་པའི་གི་གནས་ཚུལ་མང་པོ་ཞིག་ཐོན་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་དེའི་ཐོག་ནས་ད་ད་ལྟ་གཙོ་བོའི་གི་སྙན་ཐོ་དེའི་གི་སྒྲོམ་གཞི་ལྟ་བ་ཡིན་ན་ཨ་ནི་སྐུའི་ཡང་སྲིད་དེ་ཨ་ནི་གི་ད་གལ་ཆེན་པོ་ཡིན་པ་དང་། ཨ་ནི་སྐུའི་ཡང་སྲིད་ཀྱི་ད་རྩ་བའི་ཐུགས་ཐག་ཆོད་ཡ་དེ་སྐྱབས་མགོན་རིན་པོ་ཆེ་ད་སྐུ་དངོས་ལ་ཡོད་པ་གི་གནས་སྟངས་ཅིག་འདི་མར་སྟོན་གྱི་ཡོད་རེད་ཅེས་གསལ་བོ་ཞིག་སྟོན་གྱི་ཡོད་རེད། རྒྱ་ནག་ནས་དེའི་ཐོག་ལ་ཐེ་བྱུས་བྱས་ཀྱི་ལམ་དང་ལུགས་སྲོལ་དང་རྒྱ་ནག་ནས་དེའི་དབང་ཚད་དེ་མེད་པ་དེ་འདི་ནང་ལ་ཞིབ་ཕྲ་ཞིག་བཀོད་ཤག་ལགས་སོ། དེ་ནས་ད་ལྟ་བསྟན་འཛིན་ལེགས་བཤད་ལགས། ཁ་སང་གི་སྙན་ཐོ་དེ་ངོ་སྤྲོད་ཞུ་མཁན་དེ་ཡིན་ན་ད་ཕ་གི་ཇི་ནི་ཝ་ལ་ཡོད་རྒྱུ་གི་ཨ་མི་རི་ཀ་གི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ནང་གི་གཏན་འཇགས་སྐུ་ཚབ་དང་། ད་ག་ནང་བཞིན་གྱི་ང་ཚོའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་ཨུ་ཛི་ར་ཛ་ཡ། ད་ག་ནང་བཞིན་གྱི་ཡ་དབྱིན་ཇི་གི་ད་ལྟ་ཡ་མཉམ་འབྲེལ་རྒྱལ་ཚོགས་ནང་གི་དམིགས་བསལ་སྐུ་ཚབ་ལ་སོགས་པ་མཉམ་ཞུགས་བྱས་བཞག་འདུག་འདི་གི་བཀའ་བསྡུར་གྱི་སྐབས་ལ་ཁོ་ཚོའི་སྙན་ཐོ་དེ་དང་འབྲེལ་བའི་ཐོག་ནས་ག་རེ་ག་རེ་བཤད་ཀྱི་འདུག་འདི་ཟུར་ཚོགས་འདི་ཕྱི་བསྒྲགས་བྱས་ཀྱི་ཟུར་ཚོགས་ཅིག་དེ་རེད་མི་འདུག་གང་ཡིན་ཟེར་ན་འདི་ནང་ཁུལ་གྱི་ཟུར་ཚོགས་ཅིག་ཆགས་བསྡད་ཡོད་དུས་ཙམ་པ་ལ་རྩ་བའི་གི་བསམ་བློའི་རྒྱབ་ལྗོངས་ཅིག་ཡོད་རེད་བ། ད་ལྟ་སྙན་ཐོ་འདི་དང་འབྲེལ་བའི་ཐོག་ནས་ཞུས་པ་ཡིན་ན་ཨ་རིའི་གཞུང་གིས་2020ལོ་ལ་ཁྲིམས་འཆར་ཞིག་བཏོན་ཡོད་རེད། བོད་དོན་དང་འབྲེལ་བའི་ཐོག་ནས་ཁྲིམས་འཆར་བཏོན་ཡོད་རེད། ཁྲིམས་འཆར་ནང་ལ་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཐུགས་ཐག་གཅོད་ཡས་ཀྱི་ཐོག་ནས་བོད་མི་དང་སྐྱབས་མགོན་རིན་པོ་ཆེ་སྐུ་ཉིད་ལ་ཡོད་པའི་གི་གནས་སྟངས་ཅིག་འདི་ནང་གསལ་བོ་འཁོད་བསྡད་ཡོད་རེད། འདི་གཞུང་འབྲེལ་གྱི་ཁྲིམས་འཆར་ཅིག་ཆགས་ཡོད་དུས་ཙམ་པ་ལ་ཨ་ནི་ཨ་རིའི་གཞུང་གི་གནད་ཡོད་མི་སྣ་སུ་འདྲ་ཅིག་ཡིན་པ་ཡིན་ནའི་རེད། རེད་བ། ཨ་ནི་བོད་དང་སྐྱབས་མགོན་རིན་པོ་ཆེའི་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་བ་ཡིན་ན་དེ་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་གི་རེད་ཅེས་བྱས་འདི་ཞུ་ཡས་བྱུང་སོང་། ལགས་སོ། དེ་ནས་ད་ད་ལྟ་ཕྱི་ཚེས་4གི་ཉིན་ལ་ད་ལྟ་ཡུ་རོབ་ད་སུད་སི་ཇི་ནི་ཝ་རུ་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་ཐེངས་51པ་དེ་ཚོགས་བཞིན་པ་གི་ཟུར་ཚོགས་སུ་ད་ཨ་མི་རི་ཀ་གི་ཕྱི་འབྲེལ་མི་སྣ་དེ་ཚོ་གི་དམིགས་བསལ་གི་གོ་སྒྲིག་ཞུས་བྱས་ཚོགས་འདུ་འདི་ཚོགས་བཞག་འདུག་ད་འདི་གལ་ཆེན་པོ་ཆགས་ཡོད་ཀྱི་རེད། འདི་དུས་ཚོད་འདི་འདྲའི་ཅིག་ལ་འདི་འདྲའི་གི་སྙན་ཐོ་ཅིག་བཏོན་དགོས། སྐུའི་ཡང་སྲིད་ཀྱི་སྐོར་ལ་སྙན་ཐོ་ཅིག་བཏོན་དགོས་ཡ། འདིའི་སྒང་ལ་ཡིན་ན་ཡང་ཨ་མི་རི་ཀ་གི་ཕྱི་འབྲེལ་མི་སྣ་གལ་ཆེན་པོ་དང་། ད་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་ཡིན་ན་ཡང་ཅིག་མི་སྣ་གལ་ཆེན་པོ་དེ་ཚོ་མཉམ་ཞུགས་བྱས་བྱས། ད་ཕྱི་བསྒྲགས་མ་ཡིན་པ་གི་ཚོགས་འདུ་ཅིག་ཚོགས་དགོས་ཡ་གི་དོན་སྙིང་དང་རྒྱབ་ལྗོངས་དེ་ག་རེ་རེད། གནད་དོན་ད་ལྟ་སྐུའི་ཡང་སྲིད་དང་འབྲེལ་བའི་གནད་དོན་འདི་བོད་མི་ས་ཡ་དྲུག་ཡོངས་རྫོགས་ལ་ད་ལྟ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་1969ནས་བྱས་བྱས་བཀའ་སློབ་ལམ་སྟོན་རབ་དང་རིམ་པ་ཅིག་ཕེབས་བསྡད་ཡོད་རེད། ཉེ་བའི་ཆ་ནས་ད་2011ལོ་གི་སྤྱི་ཟླ་9 པའི་ཚེས་24ལ་སྐྱབས་མགོན་རིན་པོ་ཆེ་ཡོངས་གྲགས་ཀྱི་ད་གསུང་བཤད་གནང་ཡོད་རེད། དེ་དང་འབྲེལ་བའི་ཐོག་ནས་གལ་སྲིད་ཞུ་བ་ཡིན་ན་སྐུའི་ཡང་སྲིད་ཀྱི་སྐུ་ཐག་ཆོད་ཡས་དང་སྐུའི་ཡང་སྲིད་དེ་དགོས་ཡོད་དང་མེད་དང་དེ་ཚོ་བོད་མི་ས་ཡ་དྲུག་གི་གནས་སྟངས་བབས་བསྡད་ཡོད་རེད། ཨ་ནི་ཡང་སྲིད་དེ་ག་འདྲ་ཡོང་དགོས་འདུག་དེའི་བརྒྱུད་རིམ་དེ་ག་འདྲ་རེད་འདུག་རེད་མི་འདུག་དེ་ཆ་ཚང་ཅིག་གི་སྐུ་དབང་དེ་སྐྱབས་མགོན་རིན་པོ་ཆེ་ལ་ཡོད་པ་དེ་གསལ་ཐག་ཆོད་རེད། ཡིན་ན་ཡང་ད་ལྟའི་དུས་ཚོད་དེ་ལ་སྐུའི་ཡང་སྲིད་དང་འབྲེལ་བའི་གི་བཀའ་མོལ་ཅིག་ཡོང་བསྡད་ཡ་དེ་ཨ་རིའི་གཞུང་གིས་ད་གིན་ཞུས་པ་ནང་བཞིན་རེད། ཨ་རིའི་གཞུང་གིས་2020ལོའི་གི་ཨ་ནི་བོད་དོན་དང་འབྲེལ་བའི་གི་ཁྲིམས་འཆར་དེ་ནང་ལ་གསལ་ཐག་ཆོད་ཅིག་འཁོད་ཡོད་རེད། ཨ་རིའི་གཞུང་ནས་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། ཨ་ནི་ཡོངས་གྲགས་ཏུ་ཨ་ནི་རྒྱ་ནག་གཞུང་ནས་ད་ལྟ་ཡིན་ནའི་གི་ད་ལྟ་ཞུས་པའི་གི་ད་ལྟ་ཟུར་ཚོགས་འདི་མ་ཚོགས་གོང་ནས་རྒྱ་ནག་གི་པེ་ཅིང་ནས་དྲ་ཐོག་ཐོག་ནས་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཚོགས་འདུ་ཚོགས་གནང་འདུག་བ། དེ་ཡོད་ཙམ་པ་ལ་རྒྱ་ནག་གཞུང་ནས་ཚོགས་འདུ་གང་འདྲ་ཞིག་ཚོགས་པ་ཡིན་ནའི་གི་སྐུའི་ཡང་སྲིད་དང་འབྲེལ་བའི་སྒང་ཆགས་ཡོད་དུས་ཙམ་པ་ཆབ་སྲིད་ཀྱི་ངོ་གདོང་ཅིག་ཆབ་སྲིད་ཀྱི་ལག་ཆ་ཞིག་ལ་བེད་སྤྱོད་བཏང་ཡས་ཀྱི་ལས་ཀ་ཞིག་ད་ལྟ་བྱས་དང་བྱེད་བཞིན་པ་རེད། འདི་བྱས་དེ་ལ་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་ཚོ་ཚང་མ་ཨ་ནི་འཁྱོག་བཤད་བྱས་པའི་ཐོག་ནས་བྱེད་བསྡད་ཀྱི་ཡོད་རེད། ཡོད་ཙམ་པ་ལ་དེ་ཚོ་ཁུངས་སྐྱེལ་ར་སྤྲོད་བྱས་དང་དེ་ཚོ་བདེན་པ་མ་ཡིན་པ་དེ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཨ་ནི་གསལ་ཐུབ་ཡས་དང་ཨ་ནི་བདེན་པའི་དཔང་རྟགས་དེ་ཡར་སྟོན་ཐུབ་ཡས་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུའི་ཡང་སྲིད་དེ་ཨ་ནི་གལ་ཆེན་པོ་ཡིན་པ་དེ་ཨ་ནི་སྐུ་དབང་དེ་ཡིན་པ་ནས་སྐྱབས་མགོན་རིན་པོ་ཆེ་སྐུ་ཉིད་ལ་ཡོད་པ་དེ་གསལ་པོ་བྱེད་ཀྱི་མ་ཞུ་ཡས་དེ་ཨ་ནི་དེ་གནད་འགག་ཆེན་པོ་ཞིག་རེད་བསམ་གྱི་ལགས། ལགས་སོ། ད་ད་ལྟ་བསྟན་འཛིན་ལེགས་བཤད་ལགས་ཀྱིས་སྒང་ནས་གསུངས་པ་ནང་བཞིན། སྤྱི་ཟླ་10པ་གི་ཚེས་4གི་ཉིན་ཁར་ད་ཁ་སང་རེད་བ། ཁ་སང་ང་ཚོའི་བོད་པ་གི་ཕྱོགས་གི་སྙན་ཐོ་དེ་དང་དེ་དང་འབྲེལ་བ་གི་ཐོག་ནས་གནད་ཡོད་མི་སྣ་མང་པོ་ཅིག་ཟུར་ཚོགས་བྱས་རེད། དེའི་ཉི་མ་གཅིག་གི་སྔོན་ཏག་ཏག་ལ་ད་ད་ལྟ་ཀྲུང་གོའི་བོད་རིག་པའི་ཞིབ་འཇུག་ལྟེ་གནས་ཟེར་ཡ་འདི་གཙོ་འགན་བཞེས། གཙོ་འགན་གཙོ་བོ་འཁུར་བྱས་ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཚོགས་ཆེན་51པ་གི་ཟུར་ཚོགས་སུ་ད་ལྟ་རྒྱ་ནག་གཞུང་གིས་སྤྲུལ་སྐུའི་ལམ་ལུགས་ཀྱི་ཆོས་ལུགས་ཆོ་ག་དང་ལོ་རྒྱུས་ལམ་སྲོལ་གྱི་རྒྱལ་སྤྱིའི་དྲ་བརྙན་བགྲོ་གླེང་ཚོགས་འདུ་ཟེར་བ་འདི་ཚོགས་རེད། འདིའི་སྒང་ལ་བོད་པ་ཞེ་ལྔ་ཅིག་འདུག་ད་ག་ནང་བཞིན་གྱི་རྒྱལ་སྤྱིའི་བགྲོ་གླེང་ལབ་དུས་སྐབས་ལ་ད་ཕྱི་རྒྱལ་གྱི་གནད་ཡོད་མི་སྣ་ལབ་ན་འདྲ། ཡང་ན་ཤེས་ཡོན་པ་དང་ཞིབ་འཇུག་པ། ཡང་ན་དེ་འདྲའི་གོ་གི་རེད་བ། ཡིན་ན་དེའི་ནང་ལ་བལ་ཡུལ་གྱི་དེ་འདྲའི་གི་སློབ་དཔོན་གཅིག་དང་ཨ་ནི་ཨི་ཊ་ལི་གི་སློབ་དཔོན་གཅིག་མ་ཤེས་གཞན་པ་མང་ཆེ་ཤོས་དེ་ཀྲུང་གོའི་བོད་རིག་པའི་ཞིབ་འཇུག་པ་ཟེར་ཡ་དེ་ཚོ་རེད་ཤག་ད་འདིའི་རྗེས་ཏག་ཏག་རང་ང་ཚོས་ད་ལྟ་བོད་པ་གི་ཕྱོགས་གི་སྙན་ཐོ་དེ་བཏོན་བྱས་ཚོགས་རེད། ཁོ་ཚོས་ད་ལྟ་རྒྱ་མི་གི་ཚོགས་ཆེན་ཟུར་ཚོགས་དེའི་སྐབས་ལ་གཙོ་བོ་ག་རེ་ག་རེ་བཤད་འདུག་རྒྱ་ནག་གིས་ད་ལྟ་ཚོགས་འདུ་འདི་ད་ལྟ་ཚོགས་ཡ་དེ་སྤྱི་བཏང་ད་ལྟ་ཚེས་4ལ་ཚོགས་ཡ་དེ་ཡོངས་གྲགས་ཆགས་བསྡད་ཡོད་རེད། ཨ་ནི་ཚེས་3ལ་རྒྱ་ནག་གིས་བྱས་དེ་དྲ་ཐོག་ཐོག་ནས་བྱས་ཡིན་ཟེར་བྱས་མ་མཁས་པའི་ད་གྲོས་གླེང་འདྲ་བོ་ཅིག་མ་དེ་བྱས་ཡོད་ཟེར་བྱས་མ་ཡོངས་ཁྱབ་ཅིག་གནང་འདུག་བ། ད་དེའི་ནང་ལ་གསལ་བོ་དེ་ག་རེ་རེད། ད་གིན་ངས་ཞུ་བ་ནང་བཞིན་རེད། སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་ལོ་རྒྱུས་ཐོག་ནས་འཁྱོག་བཤད་ཀྱི་ཨ་ནི་བསྒྲགས་གཏམ་སྤེལ་དང་། རེད་བ། ཨ་ནི་སྐུའི་ཡང་སྲིད་འདི་ཨ་ནི་གི་སྐུ་དབང་ཆ་ཚང་ཅིག་གི་ཐོབ་ཐང་དང་། དེ་གི་དམ་པའི་གི་དབང་འཛིན་ཆ་ཚང་ཅིག་རྒྱ་ནག་གཞུང་ལ་ཡོད་པ་དེ་ཚོ་མ་ཅིག་རྒྱ་ནག་གཞུང་ནས་2007ལོ་གི་ད་ཁྲིམས་འཆར་བཟོས་པ་གཞིར་བཟུང་གི་ད་ལྟ་དེ་ནས་འཁྱོག་བཤད་ཀྱི་ད་ལྟ་བསྒྲགས་གཏམ་དེ་ཚོ་རབ་དང་རིམ་པ་ཞིག་སྤེལ་བསྡད་ཀྱི་འདུག་དེ་ཡོད་ཙམ་པ་ལ་དེ་བདེན་པ་མ་ཡིན་པ་ཅིག་རྒྱ་ནག་གཞུང་གིས་བཤད་པ་དང་ཕྱི་རྒྱལ་གྱི་ད་ཁོང་ཚོའི་ཁ་ལ་ཉན་བྱས་བྱས་དེ་དེ་ནང་ལ་གཏམ་བཤད་གནང་མཁན་ག་འདྲ་བྱུང་བ་ཡིན་ནའི་གས་དེ་འདྲ་མ་བཤད་ཀྱི་ཡོད་ན་དེ་ལོ་རྒྱུས་ཐོག་ནས་དྲང་བདེན་མ་ཡིན་པ་ཅིག་ཨ་ནི་བོད་ཀྱི་ནང་བསྟན་དེ་ཨ་ནི་བོད་པ་གིས་ལོངས་སུ་སྤྱོད་དགོས་པ་དེ་ཡིན་པ་ཅིག་རེད་བ། རྒྱ་ནག་གཞུང་ནས་འདི་དེ་ཆབ་སྲིད་ཀྱི་ལག་ཆ་ལ་བེད་སྤྱོད་བཏང་མི་དགོས་ཀྱི་གཙོ་དོན་བྱེད་དགོས་པ་ཅིག་རེད། ཡིན་ན་ཡང་ད་རྩ་བའི་ད་ལྟ་སྐུའི་ཡང་སྲིད་དང་འབྲེལ་བ་དེ་རྒྱ་ནག་ལ་ཐེ་བྱུས་བྱེད་ཀྱི་དབང་ཚད་ཁོ་རང་ཡོད་མ་རེད། དབང་ཚད་མེད་དུས་ཙམ་པ་འདི་ནང་ལ་ཨ་ནི་ལག་པ་རྒྱུག་ག་ཡོང་བྱས་བྱས་བ་དེ་དབང་ཚད་ཐོབ་དེ་ནང་ད་འཛུལ་བྱས་བྱས་དེ་ད་ཐོབ་ཐང་མེད་པའི་ཐོག་ནས་འཛུལ་གཏོང་བྱས་དུས་ཙམ་པ་དཀའ་ངལ་ཞིག་ཡོད་རེད་བ། དུས་ཙམ་པ་ལ་ད་ལྟ་འདི་རྩ་བའི་རྒྱ་ནག་གི་ད་ལྟ་གི་ད་ཟུར་ཚོགས་ད་ལྟ་ཟུར་ལ་ད་ལྟ་དྲ་ཐོག་ཐོག་ནས་ཚོགས་པ་འདི་རྒྱ་ནག་གཞུང་གིས་ག་རེ་བསྒྲགས་གཏམ་སྤེལ་བ་དེ་ད་ག་རང་ཅིག་མ་ཅིག་ལུང་ཅིག་དྲངས་བྱས་བྱས་ཡོང་གི་འདུག་ཅེས་ཞུ་ཡ་ཡིན། འདི་བདེན་པ་རྩ་བ་ཉིད་ནས་མ་རེད། རྒྱ་ནག་གཞུང་ཡིན་པ་ནས་དེ་ཚོའི་སྒང་ལ་བསམ་ཤེས་བྱེད་དགོས་ལ་དེ་ཚོའི་སྒང་ལ་ལྟ་དགོས་དེ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། དམིགས་བསལ་གྱི་སྐུའི་ཡང་སྲིད་དང་འབྲེལ་བ་དེ་ཆབ་སྲིད་ཀྱི་ལག་ཆ་ལ་བེད་སྤྱོད་བཏང་མི་དགོས་དེ་གཙོ་དོན་བྱེད་དགོས་རེད་ཅེས་དེ་གསལ་བོ་ཞུ་འདོད་བྱུང་སོང་། གང་ཡིན་ཙང་འདི་ཆོས་ཕྱོགས་ཀྱི་ལམ་སྲོལ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་རྒྱ་ནག་གཞུང་ཡིན་ཀྲུང་གོའི་གཞུང་འདི་ཡིན་པ་ཡིན་ནའི་ཆོས་ཁས་མ་ལེན་མཁན་གྱི་གཞུང་ཅིག་ཆགས་བསྡད་ཡོད་རེད། ཆོས་ཁས་མ་ལེན་མཁན་གཞུང་འདི་གིས་ཆོས་ཕྱོགས་ཀྱི་ལམ་སྲོལ་ལ་ཐེ་བྱུས་བྱས་ཏེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། ཨ་ནི་དེ་ཡང་ཆབ་སྲིད་ཀྱི་ལག་ཆར་བེད་སྤྱོད་བཏང་བའི་ཐོག་ནས་བྱས་པ་དེ་ད་ལྟའི་མུ་མཐུད་ད་ལྟའི་གི་འགྲིག་གི་མེད་པ་དེ་གསལ་པོ་རེད། དེ་ཡོད་ཙམ་པ་ལ་ད་ལྟའི་གི་རྒྱ་ནག་གཞུང་གི་ཕ་ནས་ད་ལྟ་དྲ་ཐོག་ཐོག་ནས་བྱས་པ་དེ་ཨ་ནི་ནམ་རྒྱུན་དུ་རྒྱ་ནག་གི་མར་བསྒྲགས་གཏམ་སྤེལ་བ་དང་ལམ་ད་ལྟ་འཁྱོག་བཤད་བྱེད་པ་ད་ག་རང་ཞིག་ལ་གནས་བསྡད་འདུག་ཞེས་ཞུ་ཡ་ཡིན། ལགས་སོ། དེ་ནས་བསྟན་འཛིན་ལེགས་བཤད་ལགས། ད་ཉི་མ་ཁ་ཤས་ཀྱི་སྔོན་ལ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་བཀའ་ཤག་གི་ངོས་ནས་ཡང་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་བསྐྱར་དུ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་གསལ་སྟོན་བྱེད་རྒྱུ་གི་གསལ་བསྒྲགས་ཅིག་བསྐྱངས་སོང་། གསལ་བསྒྲགས་འདི་དུས་ཚོད་འདི་འདྲའི་ཅིག་ལ་བསྐྱངས་དགོས་པ་གི་དོན་སྙིང་ག་རེ་རེད། ད་འདི་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད། ད་བཀའ་ཤག་སྐབས་16པའི་གི་ད་གཟིགས་ཕྱོགས་ཅིག་དགོངས་པ་བཞེས་ཕྱོགས་ཅིག་ཆགས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ལྟའི་གི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་གི་དེའི་གནས་ཚུལ་དེའི་སྒང་ལ་ལམ་ལྷོང་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་རེད། རྒྱ་ནག་ནང་ལ་ཡིན་པ་ཡིན་ནའི་རེད། བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་ལམ་ལྷོང་ཅིག་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་འཛིན་སྐྱོང་བཀའ་ཤག་ངོས་ནས་བཀའ་ཤག་གི་ཨ་ནི་ལངས་ཕྱོགས་འདི་ཡིན་ཞེས་བྱས་གསལ་པོ་ཞིག་མར་བཏོན་པའི་ཐོག་ནས་ཨ་ནི་ཁ་སང་ཡོངས་ཁྱབ་གསལ་བསྒྲགས་ཤིག་བཏང་ཡོད་རེད་ཞེས་ཞུ་ཡིན། དེའི་ནང་དོན་གཙོ་བོ་དེ་ག་རེ་ཞུ་ན། སྐུའི་ཡང་སྲིད་སྐྱབས་མགོན་རིན་པོ་ཆེ་གི་སྐུའི་ཡང་སྲིད་དེ་གི་སྐུ་དབང་དེ་ཆ་ཚང་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་ཉིད་ལ་ཡོད་པ་ཅིག་དེ་ལས་གཞན་པའི་གི་ཚོགས་པ་དང་སྒྲིག་འཛུགས་དང་གཞུང་དང་སུ་གང་ཅིག་ལ་དེ་གི་ཨ་ནི་ཐེ་བྱུས་བྱེད་ཀྱི་ཐོབ་ཐང་ཡོད་མ་རེད་ཅེས་བྱས་དེ་གསལ་པོ་ཞིག་བཀོད་ཡོད་རེད་ཅེས་ཞུ་ཡ་ཡིན། ལགས་སོ། དེ་ནས་ད་ད་ལྟ་བསྟན་འཛིན་ལེགས་བཤད་ལགས། སྒང་ནས་ང་ཚོའི་སྙན་ཐོ་དེ་ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཞིག་གིས་བཏོན་རེད། དེ་ཡིན་ན་ཡང་དེ་ལ་ད་ཨ་རིའི་ཕྱི་འབྲེལ་མི་སྣ་དེ་ཚོ་གིས་ཧ་ལས་པ་གི་གནད་འགག་ཆེན་པོ་བརྩི་གི་ཡོད་པ་དེ་མཐོང་སོང་། དེ་ནང་བཞིན་ད་ལྟ་སྙན་ཐོ་དེ་གི་མིང་དེ་ལ་བོད་དང་གོང་ས་ཏཱ་ལའི་བླ་མ། ཡུལ་བབ་ཆབ་སྲིད་ཅེས་བཀོད་བཞག་འདུག་ད་སྙན་ཐོ་འདི་ང་ཚོའི་བོད་མིའི་ཕྱོགས་ནས་ཅིག་ཞིབ་ཕྲ་ལྟ་དགོས་ཡ་དང་དེ་འདྲའི་གནད་འགག་ག་འདྲ་ཆགས་འདུག་འདི་རྩ་བའི་ད་ལྟ་སྐྱབས་མགོན་ཆེ་གི་དུས་རྣམ་པ་ཀུན་ཏུ་ཅིག་གསུངས་བསྡད་ཀྱི་ཡོད་རེད། སྐུའི་ཡང་སྲིད་དེའི་སྐོར་ལ་ད་ལྟ་ཡིན་ནའི་གི་སྐྱབས་མགོན་ཆེའི་སྐུ་དབང་དང་འབྲེལ་བའི་གི་གནད་དོན་ཆགས་བསྡད་ཡོད་དུས་ཙམ་པ་ལ་ད་ལྟའི་དེའི་སྐོར་ལ་ད་ལྟ་ཞིབ་ཕྲ་ཅིག་མ་སྐྱབས་མགོན་ཆེ་གི་དུས་རྣམ་པ་ཀུན་ཏུ་ཅིག་གསུངས་བསྡད་ཀྱི་ཡོད་རེད་བ། ད་ལྟ་ཁ་སང་ཉེ་ཆར་གསུང་ཆོས་སྐབས་དུ་ཡིན་ནའི་གི་ལོ་ད་20་30ཞིག་ད་འདོད་ཀྱི་སྨན་པའི་གི་གསུང་གི་འདུག་ཅེས་བྱ་སྐུ་གཟུགས། ལགས་སོ། ང་ཚོ་ད་ལྟ་བཞུགས་སྒར་རྡ་རམ་ས་ལ་ནས་ཡ་དྲ་ལམ་ལ་དཀའ་ངལ་ཅིག་བྱུང་བྱས་ཨ་ནི་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཨ་ནི་དེ་ཆད་སོང་། ཡང་བསྐྱར་ཐུག་ཡོད་ན། ལགས་སོ། ལགས་སོ། ཨོ། མུ་མཐུད་ནས་གསུངས། ད་ལྟ་ཞུ་ཡས་གཙོ་བོ་དེ་གང་ཡིན་ཟེར་ན་ད་ལྟ་འདི་ད་བོད་མིའི་སྤྱི་ཚོགས་ནང་ལ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཡོད་ཙམ་པ་ལ་ད་ལྟའི་ཐོག་ནས་དེ་ཚོའི་གི་ཐོག་ལ་ཡང་གླེང་སློང་ཞིག་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། གླེང་སློང་དེ་ཡོང་ཡས་དེ་ད་འདི་ནང་ལ་བཟང་ཕྱོགས་ཀྱི་ཐོག་ནས་ཞུ་དགོས་ཡས་ཀྱི་གནད་དོན་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་བོད་མི་སྤྱི་བོ་གནམ་བསྟན་གྱི་ད་ཡང་གོང་ནས་བཀུར་བ་རྩ་བའི་བླ་མ་ཞུ་མཁན་ད་དེ་སྐྱབས་མགོན་རིན་པོ་ཆེ་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ལ་སྐྱབས་མགོན་རིན་པོ་ཆེ་གི་ད་སྐུའི་ཡང་སྲིད་ཀྱི་དེ་སྐུ་དབང་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཉིད་ལ་ཡོད་པ་དེ་བོད་མི་ཚང་མས་ཀྱི་ཤེས་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། དེ་ཡོད་ཙམ་པ་ལ་དེ་ལས་ལྷག་ཅིག་ད་དེ་ཆོས་ལུགས་ཚོགས་འདུའི་ནང་ལོགས་ལ་རབ་དང་རིམ་པ་གི་ཐོག་ནས་གྲོས་ཆོད་བཞག་ཡོད་རེད། དམིགས་བསལ་ཚོགས་ཆེན་གྱི་ནང་ལོགས་ལ་རབ་དང་རིམ་པའི་ཐོག་ནས་གྲོས་ཆོད་བཞག་ཡོད་རེད་ཅེས་བྱས་དེ་ཞུ་འདོད་བྱུང་སོང་། དེ་ཆོས་ཀྱི་བྱ་བའི་གི་ལམ་སྲོལ་ཅིག་ཆགས་ཀྱི་ཡོད་རེད་མ་གཞི་ཆབ་སྲིད་ཀྱི་ལམ་སྲོལ་ཆགས་ཀྱི་མེད་པ་དེ་རྒྱ་ནག་གཞུང་ནས་དེའི་སྐབས་ལ་གསལ་པོ་ཅིག་ཤེས་དགོས་རེད་ཅེས་བྱས་དེ་ཞུ་འདོད་བྱུང་སོང་། ལགས་སོ། ཨ་ནི་བསྟན་འཛིན་ལེགས་བཤད་ལགས། དེ་རིང་ང་གཉིས་ད་འདི་ནས་མཚམས་འཇོག་དགོས་བྱུང་སོང་། དུས་ཚོད་དབང་གིས་ཁྱོད་རང་ང་ཚོ་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་པ་བཀའ་དྲིན་ཆེ་ཞུ་གི་ཡིན། ཡིན་ན་ད་ལྟ་ཆུ་ཚོད་ཏིས་འདུག་ལབ་གི་འདུག་ང་ཡང་བསྐྱར་ཁྱོད་བཀའ་འདྲི་ཞུ་ཡ་ཅིག་འདུག་ཨ་ནི་སྐུའི་ཡང་སྲིད་ཀྱི་སྐོར་ལ་ད་ལྟ་དུས་ཚོད་ལ་བབ་མེད་པ་ཡིན་ན་ག་རེ་བྱས་ནས་སྤྱི་ཚོགས་ནང་ལ་འདི་འདྲའི་གླེང་སློང་ཅིག་ཡོང་དགོས་པ་རེད། དེ་གཞི་རྩའི་ད་ལྟ་རྒྱ་ནག་གཞུང་གིས་2007ལོ་ལ་ད་ལྟ་ཁྲིམས་སྲོལ་ཅིག་མ་བྱུང་རུ་བ། ད་ལྟ་ཁྲིམས་སྲོལ་བྱུང་བྱས་སྐུའི་ཡང་སྲིད་དང་འབྲེལ་བའི་གི་ཁྲིམས་སྲོལ་གྱི་ཐོག་ནས་ལས་འཆར་མང་པོ་ཞེ་པོ་ཅིག་བྱ་ར་མང་པོ་ཞེ་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། དེ་ཡང་འཁྱོག་བཤད་ཀྱི་རྣམ་པའི་ཐོག་ནས་ཨ་ནི་ཆབ་སྲིད་ཀྱི་འགན་དབང་ཐོག་ནས་ཅིག་སྤེལ་བསྡད་ཀྱི་ཡོད་ཙམ་པ་དེའི་ཐོག་ནས་ཡང་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་རེད། རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་རེད། རྒྱ་ནག་ནང་ལ་ཡིན་པ་ཡིན་ནའི་རེད། བོད་མིའི་ནང་ལ་ཡིན་པ་ཡིན་ནའི་གི་དེ་གི་གནས་ཚུལ་ཅིག་མང་པོ་ཡོང་བསྡད་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན། གང་ལྟར་ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་ཉིད་ནས་བཀའ་སློབ་ཡང་སེ་ཡང་སེ་ཞིག་ཕེབས་ཡོང་གི་ཡོད་རེད། ད་ལྟ་དུས་ཚོད་སླེབས་མི་འདུག་ཞེས་བྱས་གསུངས་གནང་གི་ཡོད་རེད། དེ་ཡོད་ཙམ་པ་ལ་སྐུའི་ཡང་སྲིད་དང་འབྲེལ་བའི་ཐོག་ནས་ ཨ་ནི་དེ་ནི་སྐུ་དབང་དེ་སྐྱབས་མགོན་རིན་པོ་ཆེ་སྐུ་ཉིད་ལ་ཡོད་པ་དེ་ཨ་ནི་དེ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཉིད་ནས་ཨ་ནི་དུས་ཚོད་ཅིག་དགུང་ལོ་90་ལ་ཕེབས་པ་དང་ཨ་ནི་དེའི་ཐོག་ལ་ཨ་ནི་བཀའ་མོལ་གནང་གི་ཡིན། དེའི་ཐོག་ལ་ཨ་ནི་ག་རེ་ག་རེ་ཡིན་མིན་ཚོ་མར་ཐུགས་ཐག་གཅོད་ཀྱི་ཡིན་ཞེས་བྱས་གསུངས་ཡོད་དུས་ཙམ་པ་ལ་ད་ལྟ་དུས་ལ་བབ་ཡོད་མ་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་རེད། འཕྲོད་བསྟེན་འཕྲོད་གསར་བྱུང་བྱས་བཞུགས་ཡོད་རེད། དེ་ཡོད་ཙམ་པ་ལ་ད་ལྟ་ང་ཚོས་ཀྱི་དེའི་ཐོག་ལ་ཨ་ནི་སེམས་ཁྲལ་བྱེད་མ་དགོས་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། ལགས་སོ། ཨ་ནི་བསྟན་འཛིན་ལེགས་བཤད་ལགས་ཐུགས་རྗེ་ཆེ་གནང་། ལགས་ལགས་སོ། ཐུགས་རྗེ་ཆེ་གནང་། ང་ཚོའི་ཀུན་གླེང་ལས་རིམ་ལ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་ང་ཚོ་ལེ་ཚན་རྗེས་མ་གི་ནང་བསྐྱར་དུ་མཇལ་ཡོང་།